ད་དེ་རིང་གཙོ་བོ་འདི་སྐུ་མདུན་ཡར་བཅར་ཡ་དེ་རྒྱལ་བ་རིན་པོ་ཆེ་ནས་མར་བྱིན་རླབས་ཞུ་ཡ་དང་མཉམ་དུ་ལ་རྒྱལ་བ་རིན་པོ་ཆེ་ལ་ད་ད་ལྟ་བར་ལ་གདོང་ལེན་ལ་གཟིགས་སྐྱོང་ཆེན་པོ་གནང་ཡོད་རེད། སྐུ་མདུན་གྱི་དགེ་རྩ་ཚོགས་པ་ནས་ཞེ་དྲག་གི་རྒྱབ་སྐྱོར་གནང་ཡོད་རེད། ཏཱ་ལའི་བླ་མ་ཊ་ར་སི་ཊི། ད་འདི་སྐུ་མདུན་ལ་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ཆེ་ཞུ་ཡ་བཅས་ཡར་བཅར་རེད། ད་ལྟ་བར་ལ་གདོང་ལེན་གྱི་ད་ཅིག་གི་ལས་རིམ་བརྒྱུད་ནས་སྤུ་གུ་མང་པོ་ཞེ་པོ་ཅིག་ད་མགོན་མེད་སྐྱབས་མེད་བྱས། ཟ་ཡ་འཐུང་ཡ་མེད་དེ་ཡོད། སློབ་གྲྭ་འགྲོ་ཡ་རེ་བ་མེད་དེ་ཡོད། འོ་དེ་འདྲའི་གི་ད་སྲོག་མགོ་མ་ཐོན་རྒྱུ་ཡིན་གྱི་ནི་མང་པོ་ཞེ་པོ་ཅིག་གི་དེ་སྐུ་མདུན་གྱི་དགེ་རྩ་ཚོགས་པ་ཏཱ་ལའི་བླ་མ་ཊ་ར་སི་ཊི་དང་རྒྱལ་བ་རིན་པོ་ཆེ་གི་བྱིན་རླབས་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ད་རྒྱབ་སྐྱོར་ཨ་ནི་གདོང་ལེན་གྱི་མཐུན་འགྱུར་དེ་འདྲའི་གི་ཐོག་ནས་ནི་ད་མང་པོ་ཞེ་པོ་ཅིག་དེ་ཡག་པོ་ཆགས་བསྡད་རེད། ད་དེ་རིང་ཁོ་རང་ཚོ་དེ་དངོས་སུ་ཡར་སྐུ་མདུན་ལ་ཡར་བཅར་ནས་རྒྱལ་བ་རིན་པོ་ཆེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དང་ཏཱ་ལའི་བླ་མ་ཊ་ར་སི་ཊི་ལ་ད་ལྟ་བར་ལ་རྒྱབ་སྐྱོར་གནང་བ་དེ་ལ་ཤིན་ཏུ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ལ། ད་རིང་ད་གདོང་ལེན་གྱི་འདི་འདྲའི་གི་རོགས་པ་བྱེད་ཡ་དེ་སྤྱིར་བཏང་དུ་ང་ཚོ་གི་དེ་གཞན་ཕན་རང་རེད། གཞན་ལ་ཕར་ཕན་ཐོགས་ཡ་བྱས། དེ་དང་མཉམ་དུ་ད་ང་ཚོ་སྐྱབས་བཅོལ་བྱས་ཏེ་བསྡད་སྡོད་དུས་ག་ལ་ད་སྐྱབས་བཅོལ་གྱི་ཁོ་རང་ཚོའི་སྤྲད་མཁན་གྱི་ལུང་པ་ལ་ད་ང་ཚོས་ཕར་ཅིག་ཐུགས་ཕན་རེ་དེ་འདྲ་གསོས་ཐུབ་པ་དེ་ད་ཕྱོགས་གཅིག་ནས་ཞུས་པས་ན་ང་རང་ཚོའི་ངོས་དེ་ནས་ཨ་ནི་འདི་རྒྱ་གར་ལ་ཁ་ཞེ་གཉིས་མེད་ཐོག་དེ་ནས་ཐུགས་རྗེ་ཆེ་ལན་ཞུ་ཡ་བྱས། རྒྱ་གར་གྱི་འདས་པའི་ལོ་65་ལ་ང་ཚོ་ལ་ཨ་ནི་ག་ལ་གང་འཚམ་ཅིག་རྒྱབ་སྐྱོར་དང་མཐུན་འགྱུར་དང་མང་པོ་བྱས་རེད། དེ་ལ་ང་ཚོའི་ངོས་དེ་ནས་ད་ཅིག་མི་རེ་ངོ་རེ་ངོས་དེ་ནས་ད་ཅིག་ག་རེ་ཟེར་ག་ཐུགས་རྗེ་ཆེ་ལན་དེ་ཞུ་ཡ་ཡིན་ལགས། सबसे पहले तो मैं गुरुजी को अपने दिल से thank you बोलना चाहती थी। དེ་རིང་ང་རང་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་ཁོང་གི་བཀའ་དྲིན་རྗེས་དྲན་ཞུ་དུ་སླེབས་པ་ཡིན། གང་ཡིན་ཟེར་ན་ད་ལྟ་ང་རང་གང་ཆགས་པ་འདི་ནི་མགོན་པོ་མཆོག་གི་བྱིན་རླབས་དང་ལམ་སྟོན་ཐོབ་པ་ལ་བརྟེན་ནས་བྱུང་བ་ཞིག་ཡིན། དེ་སྔ་ང་རང་རྒྱ་ནག་ལ་སྨན་པའི་སློབ་སྦྱོང་ཆེད་དུ་བསྐྱོད་སྐབས་ཁོང་གི་ལམ་སྟོན་དང་དེ་བཞིན་ལྟ་གྲུབ་སོགས་བརྒྱུད་ནས་ང་རང་ལ་རེ་བ་དང་སེམས་ཤུགས་ཆེན་པོ་ཞིག་བསྐྲུན་བྱུང་། ལྷག་པར་དུ་མགོན་པོ་མཆོག་གིས་ངའི་མགོར་བྱིལ་བྱིལ་གནང་སྟེ་ང་ལ་བྱིན་རླབས་གནང་བྱུང་བ་ནི། ང་ལ་བརྗོད་དཀའ་བའི་ཚོར་བ་ཤིན་ཏུ་ནས་སྐྱིད་པོ་ཞིག་བྱུང་། མ་ཟད་རེ་བ་ཆ་ཚང་འགྲུབ་པ་ལྟ་བུའི་ཚོར་བ་དམིགས་བསལ་བ་ཞིག་བྱུང་། དེ་རིང་བརྒྱུད་ལམ་འདི་བརྒྱུད་ནས་ངས་༸གོང་ས་མཆོག་དང་ཏཱ་ལའི་བླ་མའི་དགེ་རྩ་ཁང་དེ་བཞིན་རྒན་འཇམ་དབྱངས་ལགས་དང་གཏོང་ལེན་གྱི་དགེ་ལས་ཡོངས་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་།